ངོ་མཚར་གཏམ་གྱི་བང་མཛོད་ནང་བཞུགས་པའི་རྣམ་པ་ལྷན་རྒྱས་ལ་འཚམས་འདྲི་ཞུ་བ་དང་སྦྲགས། ད་ཁ་སང་གི་སྐད་ཆ་དེ་ཕར་མཇུག་འདྲ་ཅིག་བྲིས་ནས་ད་ང་ཚོ་བརྗོད་གཞི་གཞན་པ་ཅིག་གི་མར་འགྲོ་ན་བསམ་སོང་། ཁ་སང་ང་ཚོ་རྒྱལ་ཕྲན་12དང་སིལ་མ་40དེ་ཚོ་བཤད་བསྡད་དུས། ཏུན་ཧོང་ཡིག་རྙིང་ནང་ལོགས་ལ་ཤོག་དྲིལ་ཚན་པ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 ་དེ་འདྲ་རེད་བསྡད་ཡོད་རེད། དེ་ལྟར་རྒྱལ་ཕྲན་12སྐོར་དེ་ཚན་པ་གཅིག་ཡོད་པ་དེ། མགོ་དེ་རྒྱལ་ཕྲན་ཡོད་ཡོད་ནམ་མཁའ་ཡོད་པོ་རེ་རེ་ན་དེ་ནས་ཞང་ཞུང་དར་བའི་ཆེ་ཆེ་ཟེར་ཅིག་མགོ་ནས་ཨང་དང་པོ་ནས་མར་བཤད་ཡིན་པ་དེ་ནས་འགོ་བཙུགས་ཡོད་རེད་ཤོག་དྲིལ་དེ་གི། དེ་ལྟར་དེ་ནས་ང་ཚོ་17པ་མར་བགྲངས་རེད་བ། 17དེ་གི་གཞུག་དེ་ར་ལས་ད། ཁ་སང་བཤད་དེ་ཚིག་དེ་རེད། ཅི་བྱེད་ཅི་བྱེད་ན་ཡུལ་12ཅི་བྱེད་དུ་13། རྒྱལ་པོ་12ཅི་བྱེད་དུ་13། བློན་པོ་24། ཨ་ནི་སྐྱ་རེངས་ནང་དུ་85ཚེ་མར་བྲིས་ནས་ཨ་ནི་རྒྱབ་དགུ་སྔོ་10ནས་བྱས་ནས་མཐའ་མ་འོ་དེ་སྤུ་རྒྱལ་གྱི་དབུ་མོ་མ་ཐོབ་སྟེ། ཨ་ནི་ག་རེ་བྱེད་བྱེད་ཀྱི་ག་ལེ་ག་ལེ་རིམ་གྱིས་རིམ་གྱིས་འབངས་མནའ་མར་བཀོད་དགོས་ནི་ཅིག་ཟེར་གྱི་ཡོད་རེད། ད་དེ་ནས་དེ། ཏུན་ཧོང་ཡིག་རྙིང་གི་ནང་ལོགས་ལ་རྒྱལ་ཕྲན་12ཞེས་པའི་དུམ་བུ་འདྲ་དེ་རྫོགས་འགྲོ་གི་ཡོད་རེད་བ། དེ་ལྟར་དེ་ཡི་གེ་གི་བཤད་ཡོང་དུས། ཨ་ནི་ང་ཚོ་རྒྱལ་ཕྲན་12འགོ་བཙུགས་ཡ་དེ་སྐབས་རྫོགས་ཡ་འདྲ་རྫོགས་སྟངས་འདྲ་བོ་དེ་དེ་རེད། ད་ཡི་གེ་བཟུང་ས་འདྲ་དེར་བཟུང་ཡོང་གི་ཡོད་རེད་བ། དེ་ནས་ད་ང་ཚོ་བོད་ཀྱི་ལོ་རྒྱུས་ནང་མར་ཁ་ཐུག་སོང་བ་ཡིན་ན་གཉའ་ཁྲི་བཙན་པོ་ནས་མར་བཤད་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། ད་དེ་གི་སྔོན་ལ། རོབ་ཤེས་ན་བསམ་གྱི་འདུག་ཁྱིམ་མཚེས་ཀྱི་རྒྱལ་ཁབ་དེ་ཚོ་སྐོར་དེ་བསྡུས་བསྡུས་རེད། རྒྱ་གར་རྒྱ་ནག་ནི་སོག་པོ་དང་འདི་ཚོའི་རིགས་དེ་བསྡུས་ཚར་རེ་ཤེས་ཐུབ་ན་ང་ཚོ་བོད་ཀྱི་ལོ་རྒྱུས་དེ་ཚོ་གསལ་བོ་ཆགས་ཡ་དང་ཧ་གོ་ཡ་ལ་ཁྱད་པར་ཡོད་རྒྱུ་རེད་བསམ་གྱི་འདུག་མཚོན་རེ་ཅིག་ཡིན་ན། ཕ་ནང་ཚུར་ནང་ལ་ནག་པོ་དང་སྔོན་པོ་ཞོག་འོང་དུས་ཚོན་ཨ་མ་འདྲ་དེ་ག་རེ་ཡིན་ན་ཚོན་འབུ་དེ་འདྲ་ཐོན་ཡོང་ཡ་ཅིག་ཡོད་རེད་བ། དེའི་བཟོ་འདྲ་ཁྱད་པར་ཡོད་ས་རེད་བསམ་གྱི་འདུག་བོད་ཀྱི་ལོ་རྒྱུས་སྨྲ་བ་སྐད་གྲགས་ཆེ་དེ་ཚོ་གིས་ལོ་རྒྱུས་དེ་ཚོ་མར་བལྟ་ཡོང་དུས་སྔོན་ལ་སྦས་ཚར་ཤེས་ཀྱི་འདུག་བ། ཁྲིམས་སྐྱོང་མཁས་པའི་དགའ་སྟོན་དུ་རྒྱ་ནག་གི་ལོ་རྒྱུས་དེ་གཞུག་མར་བཤད་ཡོད་རེད་བ། རྒྱ་གར་དེ་མགོ་ལ་བཤད། ད་དེ་མ་ཡིན་པའི་ལོ་རྒྱུས་སྐད་གྲགས་ཆེ་ཤོས་འགོས་ལོ་དེབ་སྔོན་དང་ཚ་བའི་དེབ་དམར་དང་ད་གང་ལྟར་ཚང་མ་གིས་བོད་ཀྱི་ལོ་རྒྱུས་དེ་སྔོན་དུ་བ་ཅིག་ལ་རྒྱ་ནག་གི་ལོ་རྒྱུས་སྦས་ཚར་རེ་བཤད་ཀྱི་ཡོད་རེད། ཨ་ནི་རྒྱ་གར་དེ་ད་ཡིན་གྱི་ཆེ། དེ་གི་ཏོག་ཙམ་ཁྱད་པར་ཡོང་གི་ཡོད་ས་རེད། གོ་བ་སླེབས་ཡ་ལ་ཡང་ཚོགས་འདུ་འདྲ་བོ་བྱས་ནས་ཕར་ལྟ་ཚུར་ལྟ་འདྲ་བྱས་ཡོད་རེད་བ། མི་ཚོའི་རྒྱལ་རབས་དེ་ག་འདྲའི་རེད་ཤག་ཨ་ནི་སོ་སོ་དེ་ག་འདྲའི་རེད་ཤག་གི་ཞིབ་བསྡུར་འདྲ་ཅིག་བྱས་ཡོད་དུས་ངེས་ཤེས་འདྲ་དེ་རྙེད་སྟངས་དང་འདྲ་བོ་ཡོད་ས་མ་རེད་བསམ་གྱི་འདུག་ད་ངེས་ཤེས་རྙེད་སྟངས་ཀྱི་ཆེད་དུ་ད་དེའི་དམིགས་ཡུལ་ཟིན་ནས་ཅིག་བཤད་འོང་དུས་ཡང་ཏག་ཏག་མ་རེད་བ་དེ་འདྲ་ཡོང་གི་རེད་བ། དགོངས་དག་ཞུ་ཡས་དང་ད་དོ་སྣང་སླེབས་ས་འདྲ་བོ་ཅིག་རྣམ་རྟོག་སྐྱེ་བའི་སྒོ་ཙམ་ཅིག་ཆགས་རྒྱུ་རེད་མ་གཏོགས་གི་ད་དེ་ཚོ་ང་ཚོ་ཞེ་པོ་བཤད་ཐུབ་ཀྱི་མ་རེད། ཁོ་ཚོ་ལོ་རྒྱུས་དེ་ཞེ་པོ་རྒྱ་ཆེན་པོ་དང་གཏིང་ཟབ་པོ་རེད་བ། དེ་ལྟར་རྒྱ་ཆེན་པོ་དང་གཏིང་ཟབ་པོ་གི་ནང་ལོགས་ནས་ཉུང་བསྡུས་བྱས་ནས་བཤད་ཡས་དེ་དེ་ལས་ཀྱི་དཀའ་ལས་ཁག་ཡོད་རེད། ང་སྔོན་མ་གསར་འགྱུར་གྱི་ལས་ཀ་བྱས་ནས་བལྟས་ཚེ་བསྡད་རེད་བ། ང་ཚོ་བོད་ཡིག་གི་ཤེས་ཚད་ཞེ་དྲག་མེད་མཁན། ད་སྤྱིར་བཏང་གི་ཁོ་རང་བསམ་བློའི་ནང་ལོགས་ལ་རྣམ་དཔྱོད་ཀྱི་རྩལ་འདྲ་དེ་ཞེ་དྲག་མེད་མཁན་དེ་ཚོ་དཀའ་ལས་ཁག་ཤོས་དེ་ག་རེ་ཟེར་ན། མང་བ་དེ་ཉུང་དུ་བཏང་ཡས་དེ་ལ་དཀའ་ལས་ཁག་ཤོས་དེ་དེ་བྱེད་ཀྱི་འདུག་བ། སྐད་ཤོར་དེར་ད། ཉུང་བ་དེ་མང་རུ་བཏང་ཡོད་ཟེར་ན་ཁོ་ཕ་ནང་ལ་མི་ཚོ་ག་དྲན་གི་ད་མ་ཤོད། ཚུར་ནང་ལ་ག་དྲན་གི་ད་མ་ཤོད། ཨ་ནི་མང་རུ་མང་རུ་འགྲོ་གི་འདུག་ཁོ་དེ་ལས་སླ་བོ་རེད་འདུག་བ། དེ་གསར་འགྱུར་ཟེར་དེ་ཚད་གཞི་ཡོད་རེད་བ། དཔེར་ན་མི་གི་གསར་འགྱུར་བཟོས་ཀྱི་ཐོག་ཅིག་ཤོག་དེབ་ཅིག་ཡོད་ན། དུས་ཚོད་ཀྱི་འདང་གི་ཡོད་ན་ཁོ་དེ་བཟོ་བཅོས་ནི་དེ་ཚོ་རྒྱབ་སྒྲུང་འདྲ་བོ་ཅིག་ཚོད་མགོ་མཇུག་ཡོད་པ་འདྲ་ཅིག་བཟོ་ནས་བཤད་བསྡད་ན་འགྲིག་གི་ཡོད་རེད་བ། ད་དེ་ཆ་ཚང་བཤད་དུས་སྐར་མ་5ཙམ་ཆགས་ཡོང་གི་འདུག་ན་གསར་འགྱུར་ཁོ་རང་བམ་འགྲིག་གི་ཡོད་རེད། ཆུ་ཚོད་1ནང་ལ་ཁྱོད་དེ་སྐར་མ་1ནང་ཤོང་བ་ཅིག་ཤོག་ཟེར་ཡོང་དུས་ད་ཞེ་པོ་ཉན་གི་ཡོད་རེད། རྩ་བའི་ཁོ་རང་སྒྲུང་ཁོ་རང་ཁོག་ཏུ་མ་ཆུད་པ་དང་སྐད་ཡིག་གི་ཐོག་དཀའ་ངལ་ཡོད་མཁན་དེ་ཡིན་ན་ད་ཉུང་རུ་བཏང་ཡ་དེ་དཀའ་ལས་ཁག་ཤོས་རེད་ཞེས་ཟེར་བསྡད་ཀྱི་འདུག་ག་རེ་ཟེར་ན་ཁོ་དེ་ནང་དོན་དག་ནི་ཚང་མ་སླེབས་དགོས་རེད་བ། ཕ་ག་དེ་ཡང་མཁས་པ་ཅིག་གི་དོན་དག་ཚང་མ་སླེབས་ཡ་གི་ཆེད་དུ་མང་རུ་བཏང་རྒྱུ་བ་ཅིག་ཡིན་ཚར་དུས། ད་དེ་མར་ཉུང་རུ་བཏང་དུས་ཡང་དོན་དག་ཚང་མ་བསྡད་ཡ་ཅིག་བཟོ་ཡ་དེ་དཔེ་མི་སྲིད་ཁག་པོ་རེད་ཡ། དེ་ལྟར་དེ་ནང་བཞིན་རེད་བ། ད་ང་ཚོ་བསྡུས་བསྡུས་ཅིག་བཤད་དེ་རྩ་བའི་ཆ་ནས་ཞེ་དྲག་གི་ཁག་པོ་རེད། སྤྱིར་བཏང་རྒྱ་ནག་ཟེར་ཡས་དེ་ད་ག་རེ་ཡིན་མིན་དེ་ང་ཚོས་འགྲེལ་བཤད་རྒྱག་མ་དགོས་པ་བྱེད། རྒྱ་ནག་ཟེར། ཟེར་ཡག་གི་མིང་དེ་བྱུང་སྟངས་དེ་ཁ་སང་ཅིག་ཞུས་ཡིན་པ། ཨ་ལས་དེ་ལོ་རྒྱུས་འདི་བཤད་པའི་སྐབས་སུ་ཞུས་ཡོད་ན་དེ་ག་རེ་ཞུས་དེ་ཡིན་ན་དྲི་བ་ནང་ཞུས་དེ་ཡིན་ན་དེ་ཧ་གོ་མི་འདུག་རྒྱ་ནག་ཟེར་དེ་ང་ཚོ་བོད་པ་གི་ཙི་ན་ཟེར་གི་ཡོད་རེད་བ། དབྱིན་ཇི་གི་ཅའི་ན་ཟེར། ང་ཚོ་བོད་པའི་སྔོན་མ་ཙི་ན་ཟེར་ད་དེང་སང་རྒྱ་ནག་རེད། ཙི་ན་དང་ཅའི་ན་དེ་ཚོ་དེ་གཅིག་པ་རེད་ཤག་ཟེར་དེ་མིང་གི་ཡོང་ཁུངས་འདྲ་བོ་དེ། རྒྱ་ནག་གི་ཆིན་རྒྱལ་རབས་ཀྱི་སྐབས་སུ་རྒྱ་གར་གྱི་ཙི་ན་ཟེར་ལབ་ཡོད་རེད། སཾ་སྐྲྀ་ཏ་ནང་ལོགས་ལ། ད་དེ་ཨ་རབ་ནས་ཕར་ཕར་ཡོང་དུས་ཨིན་ཇི་སྐད་ཀྱི་ནང་ལོགས་ལ་ད་དག་ཆ་བྲིས་ཡོང་དུས་ནི་ཅའི་ན་ཆགས་ཡོད་རེད། CHI རེད་བ། དེ་ཚོ་དེ་ཙི་ཟེར་གི་རེད་བ། སཾ་སྐྲྀ་ཏ་བོད་སྐད་ནང་ལ་དབྱིན་ཇི་ལ་དེ་མེད་ཡ་ཡིན་ཚེ་ད་ཅི་འདྲ་བ་ཆགས་འགྲོ་བ་རེད། ཨ་ནི་ན་དེ་ན་རང་རེད། NA བྲིས་ཡོད་རེད། ཅའི་ན་ཟེར་དེ། ད་ལྟ་ཁོ་ཅའི་ན་ཟེར་ཡ་དེ་ཙི་ན་ཟེར་ཡ་དེ་དག་ཆ་རང་བྲིས་ཡོད། ད་དེ་ནས་བསམ་བློ་བཏང་དགོས་ས་གཞན་པ་ཅིག་ག་ཡོད་རེད་ཟེར་ན་རྒྱ་ནག་ཀྲུའུ་རྒྱལ་རབས་ཀྱི་སྐབས་སུ། ཀྲུའུ་རྒྱལ་རབས་ལ་ང་ཚོ་བོད་པ་ག་དུས་ནས་ཅེའུ་ཅེའུ་ལབ་བསྡད་ཀྱི་རེད། ཅེའུ་རྒྱལ་རབས་36ཟེར་ད་དེ་ཡོངས་གྲགས་རེད། དེ་བཤད་གི་ཡོད་རེད། དེ་བཤད་པས་མ་ཚད་ཀྱི་རྒྱ་ནག་གི་རྒྱལ་རབས་བཤད་ཡོང་དེ་ནས་འགོ་བཙུགས་ཡོད་རེད། ད་ཅེའུ་དང་ཅའི་ན་གཉིས་དེ་ཡང་འདྲ་འདྲ་བོ་ཞིག་འདུག་བ། དེ་ཚོ་མིང་གི་ཐོགས་སྟངས་འདྲ་བོ་དེ་དེ་འདྲའི་ཅིག་གི་ཐོག་ནས་དགོངས་པ་བཞེས་ན་འགྲིག་གི་རེད་བ། དེ་ནས་རྩ་བའི་རྒྱ་ནག་ཁོ་རང་ལ་དེང་སང་ཡོངས་གྲགས་ཀྱི་བཤད་དུས་ད་ལོ་4000གི་ལོ་རྒྱུས་ཡོད་ཟེར། ཁ་ཤས་ཀྱིས་ལོ་5000གི་ལོ་རྒྱུས་ཡོད་ཟེར་གྱི་ཡོད་རེད། ད་དེ་གི་སྔོན་ལ་ས་ཆ་དེ་ལ་སྲོག་ཆགས་འདྲ་བོ་དང་གཞན་དག་བྱུང་མི་བྱུང་གི་སྐད་ཆ་བཤད་ཡོང་བ་ཡིན་ན་ད་ལོ་ས་ཡ་ཡར་ཐེབས་ཐུབ་ཡོད་ས་རེད། ད་ཐོག་མར་རྒྱ་ནག་གི་རིག་གཞུང་དེ་རྨ་ཆུ་གི་རྒྱུད་དང་འབྲི་ཆུ་གི་རྒྱུད་ནས་བྱུང་བ་ཡིན། དེའི་ནང་ལོགས་ནས་རྨ་ཆུ་གི་རྒྱུད་ནས་བྱུང་བ་ཡིན་ཟེར། དེ་ནུབ་ཕྱོགས་ཚན་རིག་པའི་བཤད་སྟངས་ཅིག་ཡོད་རེད། དེ་རེད། འགྲོ་བ་མི་གི་སྤྱི་ཚོགས་ཀྱི་དཔལ་ཡོན་ཚང་མ་ཆུ་ཆེན་པོ་གཅིག་གི་རྒྱུད་ནས་བྱུང་བསྡད་པ། ཨ་ཧྥེ་རི་ཀ་གི་གཙང་པོ་ནཱ་ཡལ་གྱི་རྒྱུད་ནས་མི་དང་སྤྱི་ཚོགས་དཔལ་ཡོན་བྱུང་བསྡད་པ། དེ་ནས་ཨ་རབ་ཀྱི་ད་ལྟ་བག་དཱ་ཟེར་རྒྱལ་ས་དེའི་ཕ་ནང་ཚུར་ནང་ཆུ་གཉིས་ཡོད་རེད། ཀྲེ་གར་དང་ཆི་ཆི་ཆི་ཟེར་གྱི་འོ་ཆུ་དེ་བརྒྱུད་ནས་ཡང་བྱུང་བསྡད་ཀྱི་ཡོད་པ། དེ་འདྲའི་ཅིག་བཤད་ཀྱི་ཡོད་རེད་བ། དེ་ནས་ང་ཚོ་བོད་པ་གི་དེ་ལ་དཔེ་ད་བོད་པའི་སྤྱི་ཚོགས་དཔལ་ཡོན་དེ་ཡར་ཀླུང་གཙང་པོ་བརྒྱུད་ནས་ཡོང་རེད་ཟེར་བའི་བཟོ་འདྲ་བ་དེ་འདྲའི་བཤད་ཀྱི་འདུག་ང་གི་དེ་རང་ཁས་ལེན་གི་མེད། དེང་སང་གི་སྤྱི་ཚོགས་འདྲ་བ་ཅིག་ཡིན་ན་ད་གྲུ་གཟིངས་ཆེན་པོ་དེ་ཚོ་ནང་ལ་སྤྱི་གཏོང་ནང་འདྲེན་ཚོང་རྒྱབ་ཕར་ཚུར་མི་འགྲོ་ཡ་རེད། རྒྱབ་ལ་རེད། རྒྱ་མཚོ་དང་གྲུ་གཟིངས་དེ་ཚོ་ག་ནས་ཆུ་ཆེན་པོ་དེ་ཚོ་བེད་སྤྱོད་བཏང་ཐུབ་ཡོད་རེད་བ། གནའ་སྔ་མོ་གི་མི་གི་སྤྱི་ཚོགས་དེ་འདྲ་མ་རེད་བ། མི་བསྡད་ས་ལ་ཆུ་ཅིག་དགོས་དགོས་ཀྱི་ཡོད་རེད་མ་གཏོགས་ཀྱི་ཆུ་ཆེན་པོ་དེ་འདྲ་དགོས་ཡ་གི་ཡོད་མ་རེད་བ། ལྷག་པར་དུ་རི་དྭགས་ཙམ་སྔོན་ནས་ནགས་ནང་ལོགས་ལ་ཤིང་ལོ་གི་གོས་གྱོན་ནས་བསྡད་པའི་སྐབས་ཡིན་ན་ཆུ་ཆེན་པོ་གི་འཁྲིས་ལ་དགོས་ཡ་གི་ཡོད་མ་རེད། ཁ་སྐོམ་དུས་སྐོམ་སོས་ཚ་ཅིག་ཆུ་ཆུ་མིག་ཅིག་ཡོད་ན་ཆུ་ཆུང་ཆུང་ཅིག་ཡོད་ན་འགྲིག་བསྡད་ཀྱི་ཡོད་རེད་བ། ད་ཕྱིས་སུ་ཉ་ཟིན་ཡག་གི་ཐབས་ཤེས་འདྲ་བོ་རྙེད་ནས་ཉ་ཤ་ཟ་ཡག་གི་ད་འགོ་བཙུགས་པའི་སྐབས་སུ་འདྲ་ཡིན་ན་ཆུ་ཆེན་པོ་དེ་ཚོ་འཁྲིས་ལ་མང་བ་བསྡད་ཀྱི་ཡོད་ཤས་ཆེ་མ་གཏོགས་ཀྱི། ཐོག་མའི་མི་ཡི་སྤྱི་ཚོགས་དེ་རུག་རུག་བྱས་ནས་རྔོན་བརྒྱབ་ནས་བསྡད་པའི་སྐབས་སུ་ད་ཆུ་ཆེན་པོའི་འགྲམ་བསྡད་དགོས་དོན་གང་མི་འདུག་བསམ་གི་ཡོད་རེད། ད་དེ་ཚོ་དེ་གང་ལྟར་བཤད་སྟངས་འདྲ་བ་དེ་དེ་འདྲའི་འདྲ་བ་ཅིག་རེད། ད་དེ་ནས་ང་ཚོ་ལོ་རྒྱུས་ཡོངས་གྲགས་བོད་པའི་བཤད་སྟངས་ཀྱི་ཅེའུ་རྒྱལ་རབས་36ནས་མར་བསྡུས་ཚེ་བསྡུས་ཚེ་བཤད་པ་ཡིན་ན། ཨ་རེད། ད་དེ་གི་སྔོན་ལ་ལོ་4000དང་5000གི་ལོ་རྒྱུས་ཡོད་ཟེར་བསྡད་དུས་ཁོ་ཚོ་མང་པོ་ཅིག་གིས་ཤེ་ཡ་རྒྱལ་རབས་ནས་མར་བཤད་ཡོང་འདུག་བ། ཤེ་ཡ་རྒྱལ་རབས་དེ་བཤད་ཡོང་དུས་ད་ཕལ་ཆེར་ལོ་4000སྔོན་ལ་འགྲོ་གི་ཡོད་རེད། ལོ་4000སྔོན་ལ་ཤེ་ཡ་རྒྱལ་རབས་ཀྱི་མེས་པོ་འདྲ་བཙོང་མཁན་དེ་གི་རུས་མིང་དེ་ཡོད་རེད་ཤག་རྒྱལ་ས་དེ་ད་ལྟའི་ཆ་ལ་ཧའེ་ནན། ཁོ་སྤྱིར་བཏང་གི་རྒྱལ་ས་ཐེངས་མ་དྲུག་བདུན་གྱི་སྤོས་པ་རེད་ཟེར་རྒྱ་ནག་ལོ་རྒྱུས་ནང་དེ་ནི་འཁོད་ཡོད་རེད། དེ་ག་ནང་གི་དེ་གི་རྗེས་སུ་ཧྲང་རྒྱལ་རབས་ཟེར་ཏེ། ད་ཤེ་དང་ཧྲང་གཉིས་དེ་སྔ་ཕྱི་བྱས་ནས་བྱུང་རེད་ཟེར་མཁན་དེ་ཁོ་རང་གཉིས་དུས་མཉམ་དུ་ཅིག་ཡང་ས་ཁུལ་ས་ཁུལ་གྱི་རྒྱལ་ཕྲན་རྒྱལ་པོ་གཉིས་རེད་ཟེར་བ་བཤད་སྟངས་འདྲ་མི་འདྲ་བ་གཅིག་ལ་གང་ལྟར། སྤྱི་ལོའི་སྔོན་གྱི་ལོ་2000ནས་1000ཚུན་གྱི་བར་ལ་ལོ་1000གི་རིང་ཙམ་ཅིག་ལ་ད་དེ་གཉིས་ཀྱི་སྐོར་དེ་རྒྱ་ནག་ནང་བཤད་བསྡད་ཀྱི་འདུག་བ། ད་དེ་ཚོ་དེ་གསལ་པོ་ཞེ་དྲག་ཡོད་ས་མ་རེད། བྱས་ཙང་ང་ཚོ་བོད་པའི་དང་མང་ཆེ་བ་ཅིག་བཤད་ཡོང་དུས་ཅེའུ་རྒྱལ་རབས་སི་ཀྲོ་རྒྱལ་རབས་ནས་འགོ་བཙུགས་ནས་བཤད་ཀྱི་ཡོད་རེད། ཀྲོ་རྒྱལ་རབས་ནས་འགོ་བཙུགས་པ་ཡིན་ན་ད་ལྟའི་བར་དུ་ད་ལོ་3000ལྷག་གི་ལོ་རྒྱུས་ཡོད་རེད་བ། དེ་ལོ་རྒྱུས་རིང་པོ་ཞེ་དྲག་རེད་བ་ད། འོ་ད་དེ་ནས་ང་ཚོ་ཀྲོ་རྒྱལ་རབས་ནས་མར་བཤད་པ་ཡིན་ན་བསམ་གི་འདུག་ད་བཤད་སྟངས་དེ་དེ་བྱས་ན་ཡག་པོ་འདུག་བསམ་གི་འདུག་ལོ་རྒྱུས་ཡིན་ཚར་དུས་ལོ་ཚིགས་དེ་གཙོ་བོ་བྱས། དེ་ནས་རྒྱལ་རབས་དེ་གི་མིང་དང་རྒྱལ་པོ་ པོ་འདྲ་ག་ཚད་བྱུང་ཡོད་མེད། དེ་ནས་རྒྱལ་ས་དེ་ག་བ་ཡིན་མིན། རྒྱལ་པོ་ཁོ་རང་གི་རུས་མིང་འདྲ་བོ་ག་རེ་ཡིན་པ། ད་དེ་འདྲའི་ཅིག་བསྡུས་བསྡུས་རེད་མ་གཏོགས་དུ་ཤེས་ཐུབ་མ་རེད་བ། འོ་དེ་འདྲ་ཡིན་ད། ཟུར་འདྲ་བཞི་ཁྱད་ཆོས་འདྲ་བཞི་ཚང་བའི་སྒོ་ནས། ཀྲོའུ་རྒྱལ་རབས་ཀྱི་ལོ་ཚོད་འདྲ་བོ་དེ་དབྱིན་ཇི་གི་BC་ཟེར་བ། སྤྱི་ལོའི་སྔོན་གྱི་ལོ་1040་ཞེས་ཡར་བཟུང་ནས་སྤྱི་ལོའི་སྔོན་གྱི་ལོ་255་ཡར་བཟུང་གི་བར་དུ། ད་ལོ་800་ལྷག་ཙམ་གྱི་ངོས་འཛིན་བྱེད་ཀྱི་འདུག་ད་དེ་ལས་ཀྲོའུ་དེ་ལས་ཤར་མ་དང་ནུབ་མ་གཉིས་སུ་བྱུང་བ་རེད་བ། ཀྲོའུ་ནུབ་མ་དེ་དང་པོ་བྱུང་བ་དེ་རེད། དང་པོ་ཀྲོའུ་ནུབ་མ་གི་རྒྱལ་ས་དང་ས་ཆ་འདྲ་དེ་གཙོ་བོ་དེ། དེང་སང་གི་དབང་དུ་བྱས་ན་ཧྲན་ཤི་ཞིང་ཆེན་གྱི་ཤིས་ཨན་ཟེར་དེ་རེད་དོ། ང་ནི་འགྲོ་མ་མྱོང་། ཁོ་གང་ལ་ཧྲང་རྒྱལ་རབས་གཅིག་ཤེས་ཡིན་པ་དེ་གི་བློན་ཆེན་འདྲ་ཅིག་ཡིན་ཟེར་དེ་ངོ་ལོག་བརྒྱབ་ནས་ད་ཧྲང་རྒྱལ་རབས་དེ་མགོ་རྟིང་སློག་ནས་ད་ཀྲོའུ་རྒྱལ་རབས་དེ་བཙུགས་རེད་བ། དེ་ཚོ་ཁོ་རུས་མིང་དེ་ཀྲོའུ་ཡིན་ནམ། དབྱིན་ཇི་གི་ནང་ལོགས་ལ་ཀིང་ཝུ་ཟེར་བྲིས་འདུག་བ། ཝུ་ཟེར་ཡོང་དུས་གཅིག་བྱས་ན་ཁོ་རུས་མིང་དེ་ཝུ་ཡིན་འགྲོ། དེ་ནས་ཡང་ལབ་སྟངས་གཅིག་ལ་དབྱིན་ཇི་གི་ཡི་གེ་ནང་ལོགས་ཇི་ཧྥ་ཟེར་བྲིས་འདུག་དེ་ཁོ་རང་གི་མིང་གི་རེད་ཤག་སྐབས་དེའི་ཚེ་དེའི་དུས་ཁོ་རང་ཚོ་གི་འོག་ལ་རྒྱལ་ཕྲན་70་ཡོད་རེད་ཟེར་ཡོད་རེད། གང་ལྟར་རྒྱལ་པོ་གི་མིང་ཡོད་བསྡད་པ་སོ་སོ་འོག་ལ་མི་སྡེ་ཡོད་བསྡད་པ་དེ་འདྲ་ཅིག་གི་70་ཙམ་ཅིག་འདུག་བ། ད་ཁོ་ཚོ་ཕལ་ཆེར་ལོ་300་ཙམ་400་ཅིག་གནས་མེད་འགྲོ། ཀྲོའུ་ཁྱོན་ཡོངས་ལ་ལོ་800་ཡིན་ན་ཀྲོའུ་ཤར་ནུབ་གཉིས་དེ་འདྲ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 ་རེད། དེ་ཡིན་དུས་ལོ་400་ཙམ་ཅིག་ཟིན་ཡོད་རྒྱུ་རེད། ཀྲོའུ་ནུབ་མ་གི་དེ་འདྲའི་གི་ད་ལོ་300་400་སླེབས་ཡོང་དུས། ཡང་བློན་པོ་དང་ཚོ་བ་དེ་འདྲ་གི་ངོ་རྒོལ་གྱེན་ལོག་མང་པོ་ཅིག་བྱུང་ནས་མཐའ་མ་དེ་ཁོ་ཚོས་ནུབ་ཕྱོགས་ཀྱི་རྒྱལ་ས་ད་ལྟ་ཧྲན་ཤི་གི་ཤིས་ཨན་དེ་ཤོར་ནས་ཤར་ཕྱོགས་ལ་ཚུར་སྤོས་ནས། སྐབས་དེ་དུས་ད་ཕལ་ཆེར་སྤྱི་ལོའི་གོང་གི་ལོ་770་དུ་བ་རེད་ཤག་སྐབས་དེ་དུས་ཀྱི་རྒྱལ་ས་དེ་ཧོ་ནན་ཞིང་ཆེན་གྱི་ལོ་ཡང་ཟེར་དེ། ཧོ་ནན་ཞིང་ཆེན་ཟེར་གྱི་ཡོད་རེད་བ། དེ་གི་ལོ་ཡང་ཟེར་དེར་ཚུར་སྤོས་ནས། དེ་ལྟར་དེ་རྒྱལ་པོ་དེ་རྒྱུ་མཚན་རེད་དེ་གཅིག་རེད། དེ་ཡིན་དུས་ཁོ་ཚོའི་རུས་མིང་དེ་བོད་ཡིག་ནང་མཐོང་ཡ་མི་འདུག་དེ་དབྱིན་ཇིའི་ནང་ལ་ཇེ་ཡིན་པའི་བཟོ་འདྲ་ཅིག་འདུག་ཀྲོའུ་ནུབ་མ་དེ་ལ་ཇེ་ཧྥ་བྱས། ཤར་མ་གི་རྒྱལ་པོ་དེ་ལ་ཇེ་ཡུ་ཇི་ཟེར་འདུག་བ། དེ་ཚོ་ཕལ་ཆེར་ཁོ་གི་རུས་མིང་དེ་ད་དབྱིན་ཇིའི་ནང་ལོགས་ལ་JI་རེད། ད་གང་ལྟར། དེ་ཡིན་དུས་ཐོག་མའི་བཙུགས་ཡས་ཀྱི་ཀྲོའུ་ནུབ་མ་ལ་རྒྱལ་པོ་དེ་12་བྱུང་ཡོད་ས་རེད། འདི་ཀྲོའུ་ཤར་མ་ཡར་སྤོ་ཚར་བའི་རྗེས་སུ་རྒྱལ་པོ་24་རྒྱལ་རབས་འདྲ་དེ་བྱུང་ནས་དེ་གཉིས་ཚུར་བསྡོམས་དུས་36་བྱུང་བ་དེ་ལས། ང་ཚོ་བོད་ཀྱི་ལོ་རྒྱུས་ནང་སྐྱེ་བོ་རྒྱལ་པོ་36་བ་གཅིག་རྒྱལ་རབས་སྐྱེ་བོ་རྒྱལ་རབས་36་ཟེར་ནས་ད་ཡོངས་གྲགས་ཀྱི་གཅིག་གྱུར་ཤེས་བསྡད་དེ། ཨ་དེ་རེད། ད་དེ་གི་སྐབས་སུ་ང་ཚོ་བོད་ནང་ཆ་མཚོན་པ་ཡིན་ན་རྒྱལ་ཕྲན་སིལ་མ་12་ཁ་སང་ཤེས་བསྡད། ད་དེ་གི་དུས་རབས་འཁེལ་ཡོད་ས་རེད། ད་རྒྱ་ནག་གི་ནང་ལོགས་ལ་ཡང་ཀྲོའུ་རྒྱལ་རབས་ཀྱི་མ་སྨད་ནས་བྱས་ཟེར་ན་མི་འདུག་རྒྱལ་ཕྲན་མང་པོ་ཞིག་ཆགས་ནས་ཕར་འཛིང་ཚུར་འཛིང་དུས་མཐའ་སྔ་མ་དེ་ལ་རྒྱལ་ཕྲན་བཙན་མདའ་བདུན་ཟེར་ཅིག་གཏམ་བུ་དེ་ཡར་ཐོན་ཡོང་བ་རེད་བ། དེ་ནི་ང་ཚོ་ཚང་མ་གིས་གློག་བརྙན་དུ་བཏང་མྱོང་ཡོད་རྒྱུ་རེད། ད་ལྟ་སུང་པན་གྱི་སུན་ཙི་དམག་གཞུང་གི་དེ་ནས་གློག་བརྙན་ཁོ་རང་ཚོ་བོད་སྐད་ནང་བསྒྱུར་ནས་ད་དཔེ་མི་སྲིད་མ་རིང་པོ་འདུག་ཨ། ད་འདི་ཁ་ཐོག་འདི་རེད། དབྱིན་ཇི་གི་ནང་ལོགས་ལ་དེ་འདི་ལབ་འདུག Warring States། Warring States ཟེར་དུས་དམག་རྐྱང་རྐྱང་གི་ད་ཤ་ལན་ལེན་ཡ་འདྲ་བོ་ད་དེ་རིགས་རྐྱང་རྐྱང་གི་རེད། ད་ཁོ་ཚོ་སྐབས་དེ་དུས་ཀྱི་རྒྱལ་ཕྲན་དེ་གི་འཛིན་སྟངས་བྱས་ཡོད་རེད། ང་ཚོ་བོད་ཀྱི་རྒྱལ་ཕྲན་12་གཅིག་གིས་གཅིག་བརླག་དེ་ཟེར་ཡ་དེ་དང་འདྲ་བོ་ཞིག་ཡོད་རེད། ང་ཚོ་བོད་ཀྱི་རྒྱལ་ཕྲན་12་ཤེས་ཡོང་དུས། རྒྱལ་ཕྲན་དེ་རྣམས་འཐབ་རྩོད་སྲོག་གཅོད་འགལ། ལེགས་ཉེས་མི་དཔྱོད་བཙོན་ར། བཙོན་ར་འཇོག་ཟེར། ད་གང་ལྟར་བཙོན་ཁང་ལ་བཅུག་རེད་ཟེར། ཐང་ལ་མི་ཆགས་དགྲ་རུ་བཙན་པོ་འཛིན། མཐའ་བཞི་རྒྱལ་པོས་རྟག་ཏུ་མནའ་བཞིན་བརྩི། བཟའ་བཏུང་མི་ཉན་བཀྲེས་སྐོམ་སྡུག་བསྔལ་ཆེ་ཟེར། ད་རྒྱལ་ཕྲན་12་སྐབས་སུ་དེ་འདྲ་ཅིག་བཤད་ཡོད་རེད་བ། ད་དེ་གི་གནས་སྟངས་དེ་སྐབས་དེ་དུས་ཏག་ཏག་རྒྱ་ནག་ལ་བྱུང་ཡོད་རེད། རྒྱལ་ཕྲན་བཙན་མདའ་བདུན་དུ་དམག་རྒྱག་རེས་བྱེད་དུས་ད་མི་མང་པོ་བཀྲེས་ལྟོགས་དང་སྡུག་བསྔལ་རེད། ཁོ་ཚོས་དམག་འཁྲུག་དང་ཛ་དྲག་ཆེ་རིགས་ཁྱེར་ནས་མི་བསད་ཡ་དང་། མར་གྲོང་ཁྱེར་གཅིག་ཕོག་མ་མེད་པར་མེ་སྲེག་གློད་ཡ་དང་ཆུ་གློད་ནས་སྡེབ་གསོད་བཏང་ཡ་དང་། ཨ་ནི་ཟས་ནས་གཡོག་པོ་བསྐུལ་ཡ་དང་ད་ཅིག་གང་བྱུང་མང་བྱུང་རེད་བ། ཇི་ལྟར་དེ་འདྲའི་གི་དུས་རབས་ཅིག་བྱུང་རེད། ད་དེ་ཕལ་ཆེར་སྤྱི་ལོའི་སྔོན་གྱི་ལོ་400་ཙམ་ནས་200་ཙམ་གྱི་བར་དུ་བརྩི་དགོས་རེད། 200་ནས་ཆིན་ཧྲི་ཧོང་གིས་ད་ཚང་མ་གཅིག་གྱུར་བྱས་ཟེར་བ། བཙན་དར་བདུན་གྱི་ནང་ནས་ད་ཆིན་ཟེར་ཡ་དེ་ཡར་ལངས་ནས། གཅིག་གིས་གཅིག་ལག་དེ་མཐའ་མ་འོ་དེ་སྤུ་རྒྱལ་གྱི་དབུ་མང་མ་ཐོབ་དེ་ཟེར་ཡ་ཡོད། ད་དེ་ཕར་སྦྱར་ན་ཏག་ཏག་ཡོད་རེད། གཅིག་གིས་གཅིག་ལག་དེ་མཐའ་མ་ཆིན་ཧྲི་ཧོང་གི་དབུ་མང་མ་ཐོབ་དེ་ཚང་མ་ཆིན་རྒྱལ་རབས་འོག་སུ་བསྡུས་པ་རེད་ཟེར། དེ་ནས་རྒྱལ་རབས་རྒྱལ་ཁབ་བདུན་དེ་དེ་རེད་བ། ང་ཚོ་ག་རེ་ཟེར། ཆིན་གྱི། ཁྲུའུ་གྱི། ཆི་ཟེར་གྱི། ཡིན་ཟེར་གྱི། ཧན་ཟེར་གྱི། ཀྲའོ་ཝེ་ཟེར་བའི་བཟོ་འདྲ་བ་ད་དེ་འདྲ་ཡོད། ངས་རྒྱ་སྐད་སྒྲ་ཡག་པོ་དག་གི་མ་རེད། ཁྱེད་རྣམ་པའི་གློག་བརྙན་དང་དེ་འདྲ་ནང་ནས་དེ་ཚོ་ཧ་གོ་གི་རེད་བ། ད་ཁོ་ཚོ་རྒྱལ་ཕྲན་འདྲ་བོ་ཡིན་ཙང་ཚང་མ་གི་སུ་ཡི་ཧ་མི་དགོས་པའི་ཆེད་དེ་རྒྱལ་ས་དེ་གི་ང་ཚོ་རྒྱ་ནག་འགྲོ་མ་མྱོང་ཚར་དུས་དེ་ས་མིང་དེ་གི་ཏོག་ཙམ་ཁག་པོ་འདྲ་བོ་འདུག་བ། དེ་ནས་རྩ་བའི་ཁོ་རང་ཚོ་བདུན་གྱི་ནང་ལོགས་ནས་ཀྲོའུ་དེ་གོང་བཤད་ཚར་བ་རེད། མང་ཆེ་བ་དང་འོག་ལ་མར་ཡོང་གི་རེད། ཁོ་ཚོ་མཚམས་མཚམས་རྟ་དང་སྒལ་པ་མཐོ་རེ་དམའ་རེ་ཟེར་ནས་དེ་འདྲའི་ཅིག་མར་ཡོང་གི་རེད་བ། ད་དེ་འདྲའི་གི་དམག་འཁྲུག་དེ་གི་ནང་ལོགས་ནས་ཆིན་རྒྱལ་རབས་ཀྱི་བར་དུ་ཚུར་འགྲོ་ཡག་གི་དུས་ཚོད་དེ་ལ་རྒྱ་ནག་གི་ལོ་རྒྱུས་ཀྱི་ནང་ལོགས་ལ་ཀྲན་གོའི་དུས་རབས་ཟེར་གི་འདུག་བ། ཀྲན་གོའི་དུས་རབས་ཀྱི་དམག་འཁྲུག་ཟེར་དུས་ད་དེ་རེད། སུན་ཙི་གི་དམག་རྒྱབ་ས། རྒྱལ་ཁབ་ཐེངས་བདུན་དུ་ཕར་ཚུར་དམག་རྒྱབ་རེས་བྱེད་ས་གི་ལོ་རྒྱུས་དེ་སྒྲུང་གི་ཐོག་ནས་སྙན་པོ་ཞིག་ཡོད་རེད་བ། ལོ་རྒྱུས་སྤྱི་ཡོངས་ཐོག་ནས་མར་བལྟས་པ་ཡིན་ན་ཁོ་ཚོ་རྒྱལ་ཕྲན་འདྲ་བོ་རེད། དེ་ཡོད་དེ་གཅིག་གྱུར་མེད་པའི་སྐབས་ཀྱི་ང་ཚོ་བོད་ནས་སིལ་བུའི་སྐབས་འདྲ་བོ། ཀྲན་གོའི་དུས་རབས་ཀྱི་དུས་མཇུག་ལ་བཙན་དར་བདུན་གྱི་ནང་ལོགས་ནས་ད་ཆིན་རྒྱལ་ཁབ་ཟེར་ཡ་དེ་ཡར་ལངས་ནས་ཚང་མ་དེ་དེའི་འོག་ལ་བསྡུས་པ་རེད་ཟེར་ད་ཞུ་ཚར་ཡིན་པ། དེ་གི་དུས་ཚོད་འདྲ་བོ་དེ་ཆིན་རྒྱལ་རབས་ཟེར་ཡ་དེ་སྤྱི་ལོའི་སྔོན་གྱི་ལོ་228་ནས་ད་206་7་དུ་བ་བར་མ་རེད། ཁོ་གི་རྒྱལ་སྲིད་སྐྱོང་བའི་ཟེར་ན་མི་འདུག་རྒྱལ་རབས་དེ་གི་དུས་ཚོད་འདྲ་བོ་དེ་ཆོས་འབྱུང་མཁས་པའི་དགའ་སྟོན་ནང་ལོ་70་བར་དུ་གནས་པ་རེད་ཟེར་འདུག་སྟེ། དེ་ལོ་རྒྱུས་མང་པོ་ཅིག་ཁས་ལེན་གི་མི་འདུག་དེ་ལོ་15་20་དེའི་བར་མ་གཏོགས་ཁོ་གནས་ཡོད་ས་མ་རེད། ཡིན་ན་ཡང་ད་རྒྱ་ནག་གི་རྒྱལ་རབས་ནང་ལོགས་ནས་ཆེས་སྐད་གྲགས་ཆེ་ཤོས་ཅིག་བྱུང་བ་རེད་བ། ཁོ་མིང་འདི་གཉིས་འདུག་ཡི་ཀྲེང་དང་ཀྲུའུ་ཀྲེང་ཟེར་དགོས་ཟེར། ད་གོ་གནས་འདི་རྒྱལ་པོ་བྱས་ཡོང་བའི་སྐབས་སུ་ཆིན་ཧྲི་ཧོང་ནས་ཅིག་ཟེར་དགོས་རེད་བ། གོང་མ་ཆིན་ཧྲི་ཧོང་ཟེར། ཁོ་རང་གི་རྒྱལ་ས་དེ་ཧྲན་ཤི་གི་ཤི་ཨན་ཟེར་དེ་ཡིན་ཟེར་དགོས་རེད། དེ་ནས་ཁོ་རང་གི་ལོ་རྒྱུས་དེ་གི་ད་ང་ཚོས་བཤད་མི་དགོས་པ་ཅིག་ཁོ་རང་གི་རྒྱལ་ཁབ་ཡར་བཙོང་ནས་རྒྱལ་ཁབ་དེ་ཕམ་པར་བཟོས་ས་དེ་ཚོ་གི་ལོ་རྒྱུས་ད་ཞེ་པོ་ཡོད་རེད་བ། དེབ་དེ་དེབ་པ། གཙོ་བོ་དེ་ད་ཁོ་རང་སྲོང་བཙན་སྒམ་པོ་གི་ལོ་རྒྱུས་དང་འདྲ་བོ་ཡོད་རེད། ཁོ་ལོ་ཆུང་ཆུང་དུས་ཞེ་པོ་ཅིག་གི་དགྲ་དེ་ཚོ་གདོང་ལེན་ཕྱི་གི་ཕྱི་དགྲ་ནང་གི་ཁོ་རང་གི་བློན་པོ་དེ་ཚོ་དགྲ་ཞེ་པོ་ཅིག་གདོང་ལེན་བྱེད་དགོས་ཁེལ་འདུག་ཨ། མཐའ་མ་དེ་ཚང་མ་དབང་དུ་རྒྱ་ནག་ཡོངས་རྫོགས་གཅིག་གྱུར་བྱས་ནས་ད་ཞེ་པོ་བྱས་པ་ཡིན་ཟེར། ཕྱོགས་གཅིག་ནས་དེ་རེད། ཕྱོགས་གཅིག་ནས་ཁོས་གཅིག་གྱུར་བྱས་ནས་སྐབས་དེ་དུས་རྒྱ་ནག་ལ་ད་རྒྱལ་ཕྲན་70་80་ལུང་པ་སོ་སོ་གི་ཆོས་དང་རིག་གཞུང་མང་པོ་ཡོད་བསྡད་པ་དེ་ཚོ་གཅིག་གྱུར་བཟོས་ནས་མང་པོ་ཅིག་རྩ་མེད་བཏང་ནས་རྒྱ་ནག་གི་རིག་གཞུང་དང་ཤེས་རིག་གི་ཐོག་ལ་དཔེ་གྱོང་བརྒྱབ་ཡོད་རེད་ཟེར་མཁན་དེ་འདྲ་ཡང་ཡོང་གི་ཡོད་རེད། ད་ལྟའི་ཆ་ལ་ཁོ་རང་གི་བྱས་རྗེས་ནི་བསྟན་ཡ་ཡོད་བསྡད་པ། དེ་ནས་རྒྱ་ནག་ལྕགས་རི་དང་ས་འོག་གི་མི་དང་ད་དེང་སང་མང་པོ་ཅིག་སྔོན་ལ་བཏོན་ཡོང་གི་འདུག་བ། དེ་རེད། ཁོ་རང་གི་ལོ་དུས་རྒྱལ་རབས་ཀྱི་ལོ་དུས་དེ་ཐུང་ཐུང་མ་གཏོགས་གནས་ཐུབ་མི་འདུག་དེ་རྒྱུ་མཚན་ད་མང་པོ་བཤད་ཡ་ཡོད་རྒྱུ་རེད་བསམ་གི་འདུག་ད་དེ་གི་རྗེས་སུ་ཧན་ཟེར་དེ་བྱུང་བ་རེད་བ། ཆིན་རྒྱལ་རབས་མགོ་འདོན་སློང་མཁན་ད་ཧན་རེད། ཧན་ཟེར་དེ་དུས་རབས་དེ་སྤྱི་ལོའི་སྔོན་གྱི་ལོ་200་ནས་སྤྱི་ལོའི་རྗེས་ཀྱི་ལོ་200་ཙམ་ཅིག་གི་བར་ལ་འགྲེལ་བཤད་རྒྱག་ཡོང་འདུག་ད་ཧན་དེ་ལ་ཡང་ཤར་ནུབ་བར་གསུམ་མང་པོ་ཅིག་བྱུང་རེད། ད་ལོ་རྒྱུས་ཀྱི་ཐོག་ལ་ཡང་ཧན་ཟེར་དེ་ཡང་སྐད་གྲགས་ཆེ་ཅིག་རྒྱ་མི་རིགས་ལ་ང་ཚོ་ཧན་མི་རིགས་ཟེར་གི་འདུག་ཧན་ཆའི་ན་ཟེར་དེ་ད་འདི་ནས་བྱུང་བ་ཡིན་ཟེར་དེ་འདྲ་བཤད་དགོས་རེད། ད་ཧན་གྱི་དུས་སུ་རྒྱ་ནག་ནང་ལོགས་ལ་མཁས་པ་དང་བློ་གྲོས་ཅན་རྒྱལ་པོ་ཡིན་ན་བློན་པོ་ཡིན་ན། རྒྱ་ནག་གི་ད་ལྟའི་ཆ་ལ་རིག་གཞུང་བློ་དཀར་གཞུང་དྲང་ཟེར་བ་དང་ཕ་མ་ལ་སྲི་ཞུ་ཟེར་བ་དང་ཅིག་ད་དེ་ནི་མང་པོ་ཞེ་ཅིག་ཧན་རྒྱལ་རབས་ཀྱི་དུས་སུ་ཡག་པོ་ཞེ་པོ་བྱུང་བ་ཡིན་ཟེར། དེ་གི་ཆ་ནས་ཨ་ནི་རྒྱ་མི་རིགས་ཁོ་རང་ཚོ་གི་ང་ཚོ་ཧན་ཡིན་ཟེར་གི་སྤོབས་པ་འདྲ་བོ་བྱས་ནས་ཧན་མི་རིགས་ཟེར་དེ་བྱུང་བ་རེད་ཟེར་དེ་འདྲ་བཤད་གི་འདུག་ཡིན་ན་མིན་ན་མི་ཤེས། ད་ཧན་རྒྱལ་རབས་ཀྱི་སྐབས་སུ་སངས་རྒྱས་ཀྱི་བསྟན་པ་ཡང་སྐབས་དེ་དུས་ ཁོ་ཚོ་གི་རུས་མིང་དང་མིང་ངོ་མ་དེ་ལུའུ་བང་རེད་ཤག་དབྱིན་ཇི་ནང་ཡིན་ན། ཧིང་ནུབ་མ་དེ་རྒྱལ་རབས་འདྲ་བོ་དེ་མར་རྒྱལ་རྒྱུད་འདྲ་བོ་དེ་རྒྱལ་པོ་14་པ་བྱུང་ཤག་རྒྱལ་པོ་14་གི་ལོ་200་མ་ཟིན་ཙམ་ཞིག་ལ་ཧྲན་ཤི་གི་ཤི་ཡང་ལ་རྒྱལ་སྲིད་བྱས་ནས་རྒྱལ་སྲིད་བསྐྱངས་འདུག་བ། དེ་ལ་ཧིང་ནུབ་མ་ཟེར། ད་དེ་ནས་ཧིང་ཤར་མ་དང་ནུབ་མ་གཉིས་ཀྱི་བར་དུ་དེ་ལ་ཡང་རྒྱལ་རབས་གཞན་པ་ཅིག་བྱུང་བ་རེད། བློན་པོ་གཅིག་གིས་ངོ་ལོག་བརྒྱབ་ནས་ཧིང་ནུབ་མ་དེ་མགོ་མཇུག་ལོག་ཡོང་བ་རེད་བ། བློན་པོ་དེ་ཁོ་རང་རྒྱལ་པོ་ཆགས་པའི་རྗེས་སུ་ཁོ་རང་གི་རྒྱལ་རབས་དེ་གི་མིང་དེ་ཟེར་བ་རེད། ཤིན་རྒྱལ་རབས་འམ་ཤིན་རྒྱལ་ཁམས་ཟེར་གི་ཡོད་རེད། ཨ་ནི་ཁོ་རང་ཡེ་ཤུ་འདས་ནས་ལོ་9་པ། ད་ཧིང་ནུབ་མ་མགོ་མཇུག་ལོག་པ་ནས་འགོ་བཙུགས་ནས་ལོ་10-15་རྗེས་ལ་ཁོ་གི་རྒྱལ་སྲིད་བསྐྱངས་འདུག་བ། ཁོ་རང་གི་མིང་དེ་ལ་ཝང་མང་ཟེར་གི་རེད། ཝང་མང་། དང་པོ་ཧིང་གི་བློན་པོ་གཅིག་ངོ་ལོག་བརྒྱབ་ནས་ད་ཁོའི་རྒྱལ་སྲིད་ཟེར་དེ་ལ་ཝང་མང་ཟེར། ཧིང་ནུབ་མའི་རྒྱུད་པ་དེ་ཚོ་དང་པོ་ཕམ་ཉེས་ཀྱི་རྒྱལ་ས་ཤོར་བ་རེད་དེ། དེ་ནས་ཡང་བསྐྱར་ཡར་ཁོ་ཚོ་འཛིང་འཛིང་འཛིང་ནས་དེ་རིགས་ཀྱི་རྗེས་སུ་ད་ཧིང་གི་རྒྱུད་པ་ལུའུ་ཤུ་ཟེར་ཅིག་ལུའུ་ཤུ་ཟེར་དེ་གིས་མཐའ་སྔ་མ་ཝང་མང་རྩ་མེད་བཏང་ནས་རྒྱལ་ཁབ་བཙུགས་པ་དེ་ལས་ད་ཧིང་ཤར་མ་ཟེར། ཧིང་ཤར་མ་དེ་རྩ་བའི་ཆ་ནས་ཕྱི་ལོ་25ནས་220་གི་བར་དུ་ལ་ད་ལོ་200་མ་ཟིན་ཙམ་ཅིག་ཧིང་ཤར་ནུབ་གཉིས་འདི་ཁྱོན་ལོ་400་ལྷག་ཙམ་ཅིག་ལ། 400་ཙམ་ཅིག་ལ་ཁོ་བགོ་བཤའ་ལ་བརྒྱབ་པ་ཡིན་ན་200་200་ཙམ་རེད་འདུག་བ། དེ་ནས་ཧིང་ཤར་མ་གི་རྒྱལ་ས་དེ་ཧོ་ནན་ཞིང་ཆེན་གྱི་ལོ་ཡང་ཟེར་དེ་རེད། ཁོ་རང་ལ་རྒྱལ་རྒྱུད་འདྲ་བོ་དེ་14་14་། ཕལ་ཆེར་འདྲ་བོ་རེད་ཤག་ཧིང་ནུབ་མ་ལ་རྒྱལ་རབས་14་བྱུང་ཤག་ཤར་མ་ལ་རྒྱལ་རབས་14་ཙམ་ཅིག་ལོ་ཡང་འདྲ་བོ་འདྲ་བོ། ད་རྒྱལ་ས་དེ་མ་འདྲ་བ་རེད། ནི་ཁོ་གཉིས་ཀྱི་ཁྱད་པར་འདྲ་བོ་དེ་བར་དུ་ལ་གཞན་པ་གཅིག་ངོ་ལོག་བརྒྱབ་ནས་གང་གང་འཚམ་རྒྱལ་སྲིད་ཟིན་པ་རེད་བ། དེ་གི་ཆ་ནས། ད་ཧན་ཟེར་དེ་རེད། དེའི་སྐབས་སུ་སངས་རྒྱས་ཀྱི་ཆོས་དར་བ་དེ་ད་རྒྱ་ནག་ནང་ལོགས་ལ་ཞུགས་ཡོད་ཟེར་དེ་རེད། དེ་ནས་ཧན་གྱི་རྗེས་ལ་ད་ང་ཚོ་རྒྱལ་ཁབ་གསུམ་གྱི་གཏམ་རྒྱུད་ཟེར་ང་ཚོའི་དེབ་བོད་ཡིག་ནང་ཡོད་རེད་བ། ཀློག་ཡོད་རྒྱུ་རེད། ལྟད་མོ་བལྟས་ཡོད་རྒྱུ་རེད། ཨ་ནི་ཀོང་ཡུས་ཁྲང་། དེང་སང་རྒྱ་གི་ལྷ་བརྩིགས་ཡོད་རེད་བ། ཨག་ཚོམ་མཛེས་པའི་དཔའ་བོ་དེ། མི་རྐྱང་རྟ་རྐྱང་ལམ་དུ་བཞུགས། དོ་ཟླ་བྲལ་བའི་ཡུས་ཁྲང་གི། འགག་སྒོ་ང་དང་དཔོན་ཕྲུག་བསད་ཟེར་དེ་ལོ་རྒྱུས་དེ་གློག་བརྙན་དང་དེབ་དང་ང་ཚོ་ཚང་མ་ཀློག་བསྡད་རེད་བ། རྒྱལ་ཁབ་གསུམ་ཁ་ཐུག་སླེབས་ཀྱི་རེད། ད་ངས་ཉུང་ཉུང་རེ་བཤད་བསམ་དེ་དེ་མང་རུ་འགྲོ་སྲིད་དེ་དེ་ཁྱིམ་ཚང་འདྲ་བོ་ཆགས་སོང་། ནས་རྩ་བའི་ང་ཚོ་ཀྲོའུ་གི་སྒང་ལ་ཧྲང་གི་ཧྲང་སྒང་ལ་ཤི་ཡ་བྱས། ཤི་ཡ་གི་སྒང་ལ་དུང་དཀར་རིན་པོ་ཆེ་གིས་ད་ཧོང་གསུམ་དང་ཏིང་ལྔ་དང་ཝང་གསུམ་དེ་གི་དེ་བཤད་ཡོད་རེད། རྒྱ་ནག་གི་རྒྱལ་རབས་ལོ་ཚིགས་ཟེར་མཁན་མི་འདུག་བ། དེ་ཚོ་ལ་ལོ་ཚིགས་མེད་པའི་སྒང་ལ་རྒྱལ་པོ་རེ་རེ་གི་རྒྱལ་སྲིད་ཁོ་རང་ལོ་120-30་བསྐྱངས་པ་རེད། ལོ་140-50་འདས་པ་རེད་ཟེར་ནས། དེང་སང་གི་མི་གི་ལྟ་སྣང་འགྲོ་བ་དེ་འདྲ་དེ་རེད་མི་འདུག་དེ། གཟིགས་དགོས་ན་དུང་དཀར་ཚིག་མཛོད་ནང་དཔེ་བྲིས་པ་ཡོད་རེད། དེ་ནས་ཧན་རྒྱལ་རབས་དེ་མཇུག་བསྒྲིལ་ནས་རྒྱལ་ཁབ་གསུམ་གྱི་དུས་རབས་ཟེར་དེ་བྱུང་བ་རེད་ཟེར་ཞུས་ཡིན་པ། ད་ཧན་རྒྱལ་རབས་ཀྱི་སྐབས་སུ་ང་ཚོ་གལ་ཆེ་ཅིག་དེང་སང་གྲགས་ཆེ་ཅིག་ག་རེ་རེད་ཟེར་ན། ད་ལྟ་སིལཀ་རོཌ་ཟེར་ཅིག་ཐར་ལམ་ཟེར་ཅིག་ཅིག་ཤེས་མི་འདུག་རྒྱ་ནག་ནས་ཕར་ཡུ་རོབ་དང་ཨ་རབ་དང་དེ་ཚོ་ལ་དར་གོས་ཆེན་ཚོང་བརྒྱབ་ནས་རྔ་མོང་དང་དེ་ཚོ་དེད་ནས་འགྲོ་ས་གི་ལམ་ཁ་ཅིག་འོ་ད་དེ་སྐབས་དེ་དུས་སྲོལ་བཏོད་པ་ཡིན་ཟེར་བ་ཅིག་དང་། ཨ་ནི་ནང་ཆོས་དེ་རྒྱ་ནག་ལ་སྐབས་དེ་དུས་ཧན་སྐབས་སུ་བྱུང་བ་ཡིན་ཟེར་བ་དང་། ད་ཧན་གྱི་སྐབས་སུ་ཞི་བའི་བྱུང་ཡོད་རེད་ཟེར་དེ་ད་དུས་གོང་དུ་ཞུས་པ་དེ་རེད།